आप मुझे ना, पहले मैं अपने बेटे से बात करवा दो बोला। पहले आप पेमेंट करें, फिर बात करवाता हूँ। ऐसे थोड़ा ना होता है, पहले पेमेंट करो, बाद में, पहले बात करो तब मैं पेमेंट करवाती हूँ। आप कौन सा थाना? ཐོག་མ་དེ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བརྙན་ཐུང་འདི་ག་རེ་ག་ཡིན་ལབ་ན། ཁ་སང་ཨ་ཅག་ཅིག་ལ་མི་འདུག་ཤིམ་ལ་ནས་ཡིན་པའི་ཨ་ཅག་ཅིག་ལ་ཨ་ནི་སི་ཀེམ་ཆེན་པོ་ཅིག་བྱུང་རོགས་བྱས་ཤག་འོ་འདི་སྐོར་ལ་ཡིན། ཨ་ནི་ཨ་ཅག་མོ་རང་གིས་དེ་རིང་ང་ཞོགས་པ་ཕོན་སླེབས་སོང་། ཕོན་སླེབས་བྱས་མི་འདུག་ཨ་ཅག་མོ་རང་གིས་ག་རེ་ལབ་སོང་ལབ་ན། ང་ལ་མདང་དགོང་ཨེ་འདྲས་བྱུང་སོང་ལབ་སོང་། ཨ་ནི་ད་འདི་ཨེ་འདྲས་མི་གཞན་པ་ལ་མ་བྱུང་ཡ་ཆེད་དུ་མི་འདུག་བརྙན་ཐུང་འདི་ངེས་པར་དུ་བཟོ་རོགས་གྱིས་ལབ་སོང་མི་འདུག་ཨ་ནི་ངེད་ཀྱིས་ཡིན་དང་ཡིན་ལབ་ར། ཨ་ནི་ཨ་ཅག་ཁྱེད་རང་སྒྲུང་བཤད་དང་ལབ་ར། ག་རེ་བྱུང་ག་རེ་ཆགས་སོང་ང་ལ་ཏོག་ཙམ་དཔང་རྟགས་མཉམ་དུ་སྐད་ཆ་བཤད་དང་ལབ་ར། ཨ་ནི་ཨ་ཅག་གིས་ག་རེ་ཆགས་སོང་ལབ་ན། ཨ་ཅག་ལ་ཁ་པར་འབྱོར་ཤག་ཝ་ཊི་སེབ་ནས་ཡ། ཝ་ཊི་སེབ་ནས་ཁ་པར་འབྱོར་ཤག་ཨ་ནི་ག་རེ་ཟ། ཝ་ཊི་སེབ་ནས་ཁ་པར་འབྱོར་དུས་མི་འདུག་ཁ་པར་སྐད་ཆ་བཤད་མཁན་སུ་རེད་འདུག་ལབ་ན་མི་འདུག་རྒྱ་གར་པུ་ལིས་ཞིག་རེད་ཤག་ཟེར་རོ། པུ་ལིས་དེ་སྐད་གྲགས་དཔེ་ཤུགས་ཆེན་པོ་རྒྱག་ཅིག་སྐད་ཆ་བཤད་ཀྱི་འདུག་ཟེར། པུ་ལིས་དེ་ག་རེ་ལབ་ཤག་ལབ་ན་ཨ་ཅག་ལ་ཡ། ཁྱེད་རང་སྤུ་གུ་གི་བུ་བཞི་མཉམ་དུ། བུ་བཞི་འདུག་ཟེར། ད་ཡ་བུ་མོ་གཅིག་ལ་བཙན་གཡེམ་བྱས་ཤག་ལབ་ནས་ཡ། བུ་མོ་གཅིག་ལ་བཙན་གཡེམ་བྱས་ཤག་ཁྱོད་རང་བུ་མཉམ་དུ་ཚུད་ཤག་ལབ་བྱས་མི་འདུག་འདི་སྐད་ཆ་གོ་བ་དང་ཨ་ཅག་མོ་རང་དྲན་པ་རྦད་འཐོར་བྱས་མི་འདུག་ཧང་སང་ནས་ལྷག་ལབ་སོང་། ཨ་ནི་ད་དེང་སང་ཨ་ཅག་ག་རེ་བྱས་ནས་ཧང་སང་ཟེར་ན། འདི་མ་རེད་ད། བུ་སྡུག་ཅག་ཡོད་རེད་འདི་ལབ་ནས་མ་རེད་ད། ད་དེང་སང་དུས་ཚོད་སྡུག་ཅག་རེད་བ། དུས་ཚོད་སྡུག་ཅག་ཡིན་དུས་ད་གྲོགས་པོ་གི་བློ་སྐོར་ལས་བྱོས། འོན་ཏེ་ད་གྲོགས་པོ་སྡུག་ཅག་ཡིན་དུས་འགྲོ་བྱེད་མི་འདུག་ཁོ་རང་མཉམ་དུ་འདུག་ཚུད་བཞག་གི་འདི་རེད་དྲན་བྱེད་མི་འདུག་ཨ་ཅག་མོ་རང་ཡིད་ཆེས་ཐག་ཆོད་དང་དང་པོ་ཉིད་ལ་སྐད་ཆ་ཉན་འདི་ཡིན་ལ་སོ། ཕ་ཕྱོགས་ནས་མི་འདུག་རྒྱ་གར་གྱི་ཉེན་རྟོག་པ་དེ་སྐད་ཆ་དཔེ་སྐད་གྲགས་ཤུགས་ཆེན་པོ་རྒྱག་ཅིག་སྐད་ཆ་ཤོད་དཔེ་རྩུབ་པོ་ངང་ནས་ཡོང་། སྐད་པོ་དེ་འདྲ་བྱེད་ཤོག་ལ་ནི་ཡོང་། འདི་ཆ་ལ་སྐད་ཆ་ཤོད་ལ་སོ། རེབ་བཏང་ཤག་ལ་ནི་འདི། ཨ་ནི་ཨ་ཅག་གིས་སྐད་ཆ་དྲིས་དོ། ད་འདི་ལ་ད་ང་ཚོ་ཁ་ལོར་ད། ཁ་ལོར་ད་པུ་ལིས་ད་ཉེན་རྟོག་པ་ད་ང་ཚོ་ག་བྱེད་དགོས་རེད་ལབ་ནས་སྐད་ཆ་དྲིས་དུས་མི་འདུག་ཉེན་རྟོག་པ་དེ་ལམ་སང་ག་རེ་ལབ་ཤག་ལབ་ན། 70000་བཏང་དགོས་ཡོད་ལབ་ཤག 70000། 70000་ད་ག་པ་མ་རོ། དཔེ་ཕོན་ཆེན་པོ་རེད་བ། ཨ་ནི་ཨ་ཅག་ད་ཅི་ཞིག་དོགས་པ་ཟ་ད་ཨེ་འདྲ་ལབ་ད་དོགས་པ་དང་པོ་ཉལ་ད་ཨ་ཅག་ཡིད་ཆེས་ལབ་སོང་། ཨ་ནི་ཨ་ཅག་མོ་རང་ཁོ་རང་སྙིང་ཁ་ལས་འགྲོ་བྱེད་ཆོག་ཞེས་བྱེད་མི་འདུག་སོ་སོ་སྤུ་གུ་ཡིན་དུས་ཡ། ཨ་ནི་ཆགས་ཀྱི་རེད་སུ་ཡིན་ནའི་ཨེ་འདྲ་ཆགས་ཀྱི་རེད་བ། ཨ་ནི་ཨ་ཅག་གི་ལམ་སང་འོ་ར་ཕོན་དེ་སི་པི་ཀར་ལ་བཞག་བྱེད་མི་འདུག་ཨ་ཅག་མོ་རང་གི་ཁྱོ་ག་འགྲམ་ལ་ཕྱིན་བྱེད་མི་འདུག་སྐད་ཆ་བཤད་དུས་ཀྱི་ཡ། ཁྱོ་ག་ཉན་ཡང་དུ་མི་འདུག་ཨ་ཅག་གི་སའིཌ་སྤྲད་ཆོག་ཁྱོ་ག་ཡོད་དུས་སྤུ་གུ་དེ་ལ་ཕོན་བཏང་ལབ་བྱེད་མི་འདུག་ཨ་ནི་ཨ་ཅག་མོ་རང་ཁྱོ་ག་ཕོན་བཏང་བྱེད་མི་འདུག་སྤུ་གུ་ཕོན་བཀྱག་རོགས་བྱེད་ཀྱི་མི་འདུག་ཟེར། སྤུ་གུ་དམག་མི་ལ་འདུག་སྤུ་གུ་ལ་དྭགས་དམག་མི་ཡོད་རེད་ཟེར་རོ། ཨ་ནི་སྤུ་གུ་ལ་དྭགས་དམག་མི་ལ་ཡོད་དུས་ཕོན་མ་བཀྱག་ཨ་ནི་ད་དུང་མང་ཡིད་ཆེས་བྱོས་ད། ཨ་ནི་རྒྱ་གར་དེ་ད་དུང་སྐད་རྒྱན་ལ་ཡོད་དུས་སུ་སའིཌ་ལ་སུ་རེད་སྐད་ཆ་བཤད་མཁན་སུ་རེད་ལབ་ནས་སྐད་ཆ་བཤད་ཀྱི་འདུག་ལབ་ཟེར་རོ། ཨ་ནི་ཨ་ཅག་མ་རེད་མ་རེད་ང་འདི་ཕྱི་ལོགས་ལ་ཡོད་ལབ་ནས་ཡ་ཨེ་འདྲ་ལབ་འདུག་ཨ་ཅག་གིས་ཡ། ཨ་ནི་ཨེ་འདྲ་བྱེད་ཀྱི་བྱེད་ཀྱི་བར་མི་འདུག་ཨ་ནི་ཨ་ཅག་ཁྱོ་ག་གིས་སྐད་ཆ་བཤད་བྱེད་མི་འདུག་ལ་དྭགས་ལ་མི་ངོ་ཤེས་པ་འདྲ་ཡོད་ས་རེད་བ། ཁོ་ཚོ་ལ་སྙིང་རྗེ་རེ་བ་འདྲ་རྒྱག་བྱེད་མི་འདུག་སྤུ་གུ་དེ་སྐུ་རྩད་གཅོད་བྱེད་རོགས་བྱེད་དང་དམག་མི་ཀེམ་ལ་བསྡད་འདོད་འདོད་མི་འདུག་ལབ་ནས་སྐད་ཆ་དྲིས་ད་ལབ་མི་འདུག་ད་དུས་ཚོད་མང་པོ་འགོར་ཞེས་ཨེ་འདྲ་པར་ལོས་ཨ། ཨ་ནི་ཨ་ཅག་གིས་ཕོན་བཅད་བཅད་མི་འདུག་ཕོན་བཅད་མེད་ཟེར་མི་འདུག་ད་སོ་སོ་སྤུ་གུ་ཡིན་ན་ཚར་རོ། སྐད་ཆ་དེ་བདེན་པ་ཡིན་ན་དྲང་པོ་ཡིན་ན་ཚར་རོ། འོན་ཏེ་ཨ་ཅག་ཕོན་བཞག་མེད་ཟེར་རོ། དེ་ནས་ཁ་ཅིག་ཞིག་ལབ་ན་མི་འདུག་ཨ་ནི་ག་རེ་ཟ། འོ་ཨ་ཅག་གིས་འདི་ལབ་ཤག་པེ་ཤ་ཁྱེར་ནས་ཡོང་ན་འགྲིག་གི་མ་རེད་ལབ་སྐད་ཆ་བཤད་འདུག་པུ་ལིས་ལ་ཡ། པུ་ལིས་དེ་ལ་ཡ་ཉེན་རྟོག་པ་དེ་ལ། ཁོ་གིས་པེ་ཤ་ཁྱེར་ནས་སླེབས་ན་ཁྱོད་རང་མི་ཌི་ཡ་འགྲམ་ལ་ཚང་མ་སྐད་ཆ་ཤོད་དགོས་ཁྱོད་རང་ཞབས་འདྲེན་བཞག་ཡ་ཡིན་ལབ་ནས་འདི་ཏིས་ཅིག་ཁ་ལོར་ད། འདི་འདྲ་བྱེད་ཤག་ག་ལེ་རེད་ང་ཚོ་ཉེན་བརྡ་རུ་སྤྲད་ཤག་རོ་ཉེན་བརྡ་སྤྲད། ཨ་ནི་ཨ་ཅག་བད་ཁོ་རང་ད་དངངས་སྐྲག་གི་ཡ་དངངས་སྐྲག་སྐྱེས་བྱེད་མི་འདུག་ཁ་ཆུ་གོ་ན་པུ་ལིས་དེ་གིས་གུ་གལ་པེ་དང་ཆ་ཚང་བཏང་བྱེད་མི་འདུག་ངས་འདི་བཞག་འོ་རོ། ང་རང་སྐད་ཆ་བཤད་ས་ནས་ངས་བཞག་འོ་རོ། ཁྱོད་ཚོ་གཟིགས་དང་རོ། ཨ་ནི་ཨེ་འདྲ་བྱེད་བྱེད་མི་འདུག་རྗེས་ལ་ཨེ་འདྲ་སྐད་ཆ་བཤད་གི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 ་ག་རེ་ཆགས་ཤག་ལབ་ན། ཕར་ཕྱོགས་ནས་ག་རེ་ཧ་གོ་ཤག་ལབ་ན་མི་འདུག་ཨ་ཅག་གི་ངོས་ནས་ཡ། ཨ་ཅག་གི་བུ་དེ་ཕར་ལ་བདེ་བོ་བདེ་རྐྱང་བསྡད་ཤག་ཨ་ནི་ག་རེ་ཐང་པོ་ཐང་རྐྱང་ཨ་ནི་ཕར་ལ་བསྡད་ཤག་ལབ་ནས་ཧ་གོ་རེད། ཨ་ཅག་ག་རེ་བྱས་ནས་དོགས་པ་ཟ་ལབ་ན་པུ་ལིས་དེ་སྤུ་གུ་མིང་ལབ་ཀྱི་འདུག་ཟེར་ར། མིང་གཙང་མ་གཙང་རྐྱང་ལབ་ཀྱི་འདུག་ཟེར་ར། བཀྲ་ཤིས་ལབ་ནས་ཁྱོད་རང་བུ་བཀྲ་ཤིས་ཀྱི་ད་པྲོ་ནན་སི་ཨེ་ཤན་དེ་ཡག་མ་འགྲོ་གི་ར་རྒྱ་གར་གྱི་ཡ། འོ་དེ་ཨ་ཅག་རྦད་སྙིང་ཚ་ཧོབ་བྱེད་རེད་ར། བྱས་ལྟ་དུས་འོ་དེ་སི་ཀེམ་རེད་དོ། སི་ཀེམ་ཡིན་པ་ཨ་ཅག་ཧ་གོ་ནས་ཨ་ཅག་གིས་རྦད་ཁོ་རང་ནི་ག་རེ་ཟ་ག་ལི་དུ་སྤྲད་ཅིག་ཡ་ཚིག་རྩུབ་རུ་བཤད་ཕར་རང་ཅག་ཚིག་རྩུབ་བཤད་བྱེད་མི་འདུག་ཕོན་བཞག་རེད་ད། འོ་འདིར་ད། འོ་འདི་ཨ་ཅག་གིས་ང་ལ་བརྙན་ཐུང་ཁ་ཅིག་བཟོས་ལབ་སོང་ལབ་ན་མི་འདུག་དེང་སང་མི་འདུག་ད། འདི་ག་ལ་རེད་ད་པེ་ཤ་རྐུ་མ་རྒྱག་མཁན་ཡོད་ར་བཅོམ་མཁན་མི་འདུག་ཨོན་ལན་བཅོམ་མཁན་དེ་ཚོ་མི་འདུག་ སྔོན་མ་འགྲོ་མ་རེད་ད། བེང་གི་པེ་ཤ་འདི་གམ་སྤྲད་དགོས་འདུག་འདི་སྤྲད་ན་ཌ་བལ་ཆགས་ཀྱི་རེད་ལབ་ཅིག་ཡོད། གོ་བརྡ་ཡོད། ལོ་ཊ་རི་ཐོབ་ཤག་ལབ་ཅིག་ཡོད། དེ་ཚོ་ལབ་ན་ཁོ་ཚོ་གི་མི་དེ་ཚོ་ཏོག་ཙམ་སྤྱང་པོ་རྙེད་ཤག་དྲན་བྱས་མི་འདུག་ནི་ག་རེ་ཟ་མགོ་སྐོར་ཐེབས་ཀྱི་མི་འདུག་དྲན་ནས་ཁོ་ཚོ་ཧ་གོ་རོ། དེ་འདྲ་སོང་ཙང་ཁོ་ཚོ་གི་དེང་སང་ནེག་སི་སི་ཊེབ་ལེན་བྱས་ནེག་སི་ལེ་ཝལ་ལ་འགྲོ་ཡ་ཐབས་ཤེས་བྱེད་ཀྱི་མི་འདུག་ད། ཁ་ལོ་གནས་ཚུལ་དེ་ཏོག་ཙམ་དངོས་གནས་ཡིན་པ་འདྲ་བཟོས་བྱེད་མི་འདུག་ནག་པོ་རྙིང་མ་བརྡ་རྒྱག་བྱེད་མི་འདུག་ཨ་ནི་སྒོར་མོ་རག་ན་ཁེ་བཟང་རོ། མ་རག་ན་ཁོ་ཚོ་ད་ག་སེ་བྱེད། འོ་འདི་བྱེད་ཀྱི་ཁོ་ཚོ་གི་ཐབས་ཤེས་བྱེད་ཀྱི་འདུག་ལ། ཨ་ཅག་གིས་ད་དངོས་གནས་ཁོ་ར་བུ་ཡ་རབས་ལ་སྐུ་མཁྱེན་ངེས་པར་དུ་བཟོ་རོགས་བྱེད་ལ། བརྙན་ཐུང་ཨ་ཅག་མོ་རང་གིས་ཞུ་བ་བརྒྱབ་སོང་། ང་རང་ངོས་ནས་ཨ་ཅག་ལ་ཐུགས་རྗེ་ཆེ་ལབ། ང་ལ་རི་ཆའུ་བྱས་ཡོད་དེ་ལ། ང་རང་གིས་དཔེ་གལ་ཆེན་པོ་མཐོང་སོང་མི་འདུག་དངོས་གནས་ཁོ་ར་པེ་ཤ་བསགས་ཡ་དེ་དཔེ་དཀའ་ལས་ཁག་པོ་རེད་བ། པེ་ཤ་དེ་ག་འདྲས་ང་ཚོས་དཀའ་ལས་བརྒྱབ་ནས་བསགས་དགོས་རེད། ད་ཚོང་རྒྱག་མཁན་དང་སུ་ཡིན་ནའི་ད་དཀའ་ལས་བརྒྱབ་ནས་བསགས་དགོས་རེད་ཡ། ཨ་ནི་རྐུ་མ་པེ་ཤ་ནི་མ་རེད། ང་ཚོས་བསགས་རྒྱུ་དེ་ཚོ་མི་འདུག་དངོས་གནས་ཁོ་ར་ཁྲག་ཐིགས་པ་ཁ་ལོ་རེད་ད། ཁྲག་ཐིགས་པ་ཁོ་ར་རྒྱ་ཆེ་མི་འདུག་བསགས་དགོས་རེད་ད། མ་རེད། སྒོར་མོ་ཨེ་འདྲས་དཀའ་ལས་བརྒྱབ་ནས་བསགས་དགོས་རེད་ཡ། ཨ་ནི་དེ་འདྲ་འགྲོ་གི་རྐུ་མ་ཁྱབ་ཆུང་ལ་རེད་ད། ཚབས་ཆེན་ལ་རེད། དེ་འདྲ་འགྲོ་སླེབས་བྱེད་མི་འདུག་ང་ཚོ་གི་སྒོར་མོ་དེ་ཏོག་ཙམ་འཕྲོག་འགྲོ་ན། སུ་ཡིན་ནའི་སེམས་པ་སྐྱིད་པོ་བསྡད་ཀྱི་མ་རེད་བ། འོ་འདི་ཨ་ཅག་མོ་རང་རྫུན་མ་ཡིན་པ་ཧ་གོ་ནས་མི་འདུག་མཚན་གང་མི་འདུག་གཉིད་ཤོར་མ་སོང་ཟེར། སྙིང་རྗེ། ཨ་ཅག་སྙིང་རྗེ། བུ་མོ་ལས་སྤྱིར་བཏང་ནས་དེ་སེམས་པ་ཆུང་ཆུང་འདུག་སྙིང་རྗེ། ད་འདི་སྐོར་བསམ་བློ་འཁོར། སྙིང་རྗེ། རྫུན་མ་ཡིན་ནའི་ད་ཨེ་འདྲ་ཆགས་ཀྱི་རེད་ད། སེམས་ཁམས་འཁྲུག་ཡས་བྱོས་ཨེ་འདྲ་འགྲོ་ཆགས་ཀྱི་རེད་ད། འོ་འདི་ཨ་ཅག་སྐུ་མཁྱེན་ལགས། ང་ལ་ངེས་པར་དུ་བཟོ་རོགས་བྱེད་ལགས། ཨ་ནི་ཁྱེད་རང་ཚོ་ཡིན་ནའི་གཟབ་གཟབ་བྱེད་རོགས་བྱེད་ལབ་རོ། ད་ངེད་ཀྱིས་ད་ཨ་ཅག་གི་ཝོའི་སི་ཀོལ་བཤད་ཀྱི་ཡོད་ར། དང་པོ་ཨ་ཅག་གིས་ག་རེ་ཟེར་ཝ་ཊི་སེབ་ནང་རི་ཀོཌ་བྱེད་འདོད་མི་འདུག་རི་ཀོཌ་ཆ་ཚང་ཆགས་མ་སོང་ལབ་ཟེར་ནས་ད་ལ་ཟེར་གྱི་རོ། སྐད་ཆ་བཤད་རྒྱུ་དེ་ཁྱེད་ཚོ་ཏོག་ཙམ་ཉན་རོགས་བྱེད་རོ། ཨ་ནི་སྐད་ཆ་ག་འདྲ་བཤད་ཤག་པུ་ལིས་རྫུན་མ་དེ་གི་ཡོ། འོ་ནི་ཁྱོད་རང་ཚོ་ཉན་ནས་ཤེས་པ་བྱེད་ལོ། ད་དེང་སང་འདྲ་མ་འདྲ་འདུག་ད་པེ་ཤ་ཁྱེར་ཤོག་གཅིག་ཁྱེར་ཤོག་ལབ་བྱོས། ལམ་སང་ལྷོད་ལྷོད་བྱས་ནས་སེམས་འཚབ་མ་ཁྱེར་བྱས་ལྷོད་ལྷོད་བྱས་ནས་བརྟག་དཔྱད་བྱེད་རོགས། ལམ་སང་པེ་ཤ་མ་བཏང་བྱས་ཨེ་འདྲ་བྱེད་རོགས་བྱེད་ལབ་རོ། अब मुझे ना, पहले मैं अपने बेटे से बात करवा दो, बोला। पहले आप पेमेंट करें, फिर बात करवाता हूँ। ऐसे थोड़ा ना होता है, पहले पेमेंट करो, बाद में, पहले बात करो तब मैं पेमेंट करवाती हूँ। आप कौन सा थाना बोल रहे हैं, मुझे बताओ। सदर थाना कहाँ से बोल रहे हैं? दिल्ली से बोल रहे हैं, कहाँ से बोल रहे हैं? ये कहा है कि मैं आपकी, अभी आप रहने दें, अपना पैसा अपने पास रखें, इनके बेटे को डालो गाड़ी में, लेकर चलो थाने में और लाओ मीडिया के सामने। མཐོང་ས། སྐད་ཆ་འདི་བཤད་སྐོར་མཐོང་གི་འདུག་མི་ཌི་ཡ་འགྲམ་ལ་ཁྱེར་ཤོག་ལབ་ཤོག་ཁོ་མི་ཌི་ཡ་དམ་ཀི་སྤྲད་ཤོག་ད་སྤུ་གུ་ངོ་ཚ་བོ་བཟོས་ཆེད་དུ་ཡ། སྙིང་རྗེ། ད་ད་ལྟ་ཨ་ཅག་མོ་རང་གི་སྤུ་གུ་གི་ཕོན་མ་རྒྱག་ཆེད་དུ་གནས་ཚུལ་འདི་འདྲ་གནས་སྟངས་འདི་འདྲ་ལ་མི་འདོད། ཨ་ནི་དངོས་གནས་འགྲོ་མཐོང་གི་འདུག་ཨ་ཡ། ཨ་ནི་ཨ་ཅག་མོ་རང་ཡིན་ད་ཡིད་ཏིས་ཡིད་ཆེས་རེད་ད། ཁོ་དང་པོ་ཉིད་ལ་ཡོད། རྗེས་ལ་ཡག་པོ་བྱུང་། ཨ་ཅག་ཕོན་མ་ཆག་བྱེད་མི་འདོད། ཕར་རྩད་གཅོད་བྱེད་ཡོད་ཤོག་སོ་སོ་སྤུ་གུ་ཏག་ཏག་བདེ་བོ་ཕར་ཐང་ཐང་ཕར་ལས་དམག་མི་ཀེམ་ལ་བསྡད་འདོད་བསྡད་མི་འདོད་བརྟག་དཔྱད་བྱེད། རྗེས་ལ་ཚང་མ་ཧ་གོ་ཤག་སྙིང་རྗེ། ལ་དྭགས་མི་འདི་ཚོ་རོགས་པ་ཡག་པོ་བྱེད་ཟེར་ངོ་ཤེས་ཀྱི་འདུག་ཡོད། ཨེ་འདྲ་འགྲོ་རེད། ཨ་འདི་ཨ་ཅག་མོ་རང་སྐད་ཆ་དེ་བཤད་ཡོད། འདི་ཚང་མ་ངེད་ཀྱི་ད་ལྟ་ངས་འདི་ལ་སི་ཀི་རིན་ལ་བཞག་ཡོད་རོ། ཨ་ནི་ཁྱོད་ཚོ་འདི་ཡིན་ད། ཁྱོད་རང་ཚོ་ད་ངས་བརྙན་ཐུང་བརྒྱུད་བྱེད་མི་འདི་ཏིས་འདི་སྤྱང་པོ་ཉར་རོགས་བྱེད་ལབ་ཤོག་སྤྱང་པོ་ཉར་རོགས་བྱེད། གཟབ་གཟབ་བསྡད། ཨ་ནི་འདྲ་མ་འདྲ་ཡོང་གི་འདུག་དེང་སང་མི་འདུག་ཨ་ནི་ཚང་མ་ལ་ཡིད་མ་ཆེས་ལབ་རོ། འོ་འདི་ཡིན། ག་རེ་ཡིན་ནའི་བརྟག་དཔྱད་ཡག་པོ་བྱེད་རོགས་བྱེད། ཨ་ཅག་མོ་རང་ང་ལ་རི་ཆའུ་བྱེད་ད་བསྐྱར་དུ་ཐུགས་རྗེ་ཆེ་ལབ་རོ། ང་ལ་ཡིད་ཆེས་བྱེད་པ་དེ་སྙིང་ཐག་པ་ཐུགས་རྗེ་ཆེ། ཨ་ནི་ད་རིང་བརྙན་ཐུང་ནི་ཁྱོད་ཚོ་མང་པོ་ཅིག་ཤེས་ཡོད་རེད་དྲན་གྱི་འདུག་ཡ། སྤྱིར་བཏང་དམིགས་བསལ་གྱི་སོ་རེད། དམིགས་བསལ་གྱི་ད་ཁ་དྲོ་སློབ་སྦྱོང་སྙིང་རྗེ་མགོ་ཚོས་ལ་མ་ཚོས་ལ་འཛུལ་ཡ། དེ་ཁོ་ཚོ་གི་ཊར་གེ་ཊི་ད་ག་རང་འཇུ་གི་རེད་ད། ཨ་ནི་སློབ་སྦྱོང་ཡོད་མེད་སྐད་ཆ་འབྲེལ་བ་ཡོད་མ་རེད་ད། ད་འདི་ལ་ད་འདིར་ག་ལེ་རེད། ད་འདི་ད་འདིར་བ། ག་ལེ་རེད་ད། མི་དེ་སེམས་པ་ཆུང་བ་དེ་ཚོར་ཊར་གེ་ཊི་ཏག་ཏག་འཁེལ་ན་ཡང་ཨ་མཚར་ད། ཨ་འདྲ་ཆགས་ཀྱི་རེད་ད། འོ་འདི་ལན་ལོ། བརྙན་ཐུང་ད་ག་ཙམ་མེད། ཚང་མ་ལ་གཟབ་གཟབ་བྱེད། ཨ་ནི་གཟིགས་དང་རོ། ཨ་ཅག་གིས་ཞུ་གི་ཁྱོད་ཚོ་ཉན་ད། अब मुझे ना, पहले मैं अपने बेटे से बात करवा दो, बोला। पहले आप पेमेंट करें, फिर बात करवाता हूँ। ऐसे थोड़ा ना होता है, पहले पेमेंट करो, बाद में, पहले बात करो तब मैं पेमेंट करवाती हूँ। आप कौन सा थाना बोल रहे हैं, मुझे बताओ। सदर थाना कहाँ से बोल रहे हैं? दिल्ली से बोल रहे हैं, कहाँ से बोल रहे हैं? ये कहा है कि मैं आपकी, अभी आप रहने दें, अपना पैसा अपने पास रखें, इनके बेटे को डालो गाड़ी में, लेकर चलो थाने में और लाओ मीडिया के सामने। हाँ, लाओ, लाओ, लाओ। མ་བི་རེད་ད། ཁོ་རང་གི་ར་ནམ་བར་འདི་ག་ལ་སླེབས་སོང་། ཨ་ཅག་ལ་ཕོན་ར་ནམ་བར་འདི་ག་ནས་དང་པོ་ཝ་ཊི་སེབ་ཀོ་ལིང་སླེབས་སོང་། ཨ་ནི་དང་པོ་ད་སྐར་མ་1་སྐད་ཆ་བཤད་ནས་ངེད་ཀྱི་ནམ་བར་དེ་ཕོན་དེ་ཀཊ་བྱས། རོང་ནམ་བར་ལ་ནི་ཀཊ་བྱས་ཡིན་པ། དེ་ཕྱིར་ཆུ་ཚོད་ཕྱེད་ཀ་སྐད་ཆ་བཤད་འདུག་ད་འོན་ཏེ་ད་ངས་ཁོ་ལ་ད་པེ་ཤ་མ་བཏང་བ་བྱས་ར། ཨ་ནི་ཁོ་ལ་ངས་ད་ག་སྐོར་ནས་ཀྱང་ང་ཤེས་ཀྱི་མེད། ང་ཤེས་ཀྱི་མེད། གུ་གུལ་པེ་བཏང་ཤེས་ཀྱི་མེད། ནམ་བར་ཤེས་ཀྱི་མེད། ང་འདི་ཨན་པར་ག་བར་དེ་འདྲ་ཡིན། ང་ག་ཡི་ཧ་གོ་གི་མེད་ལབ་ནས། ཨ་ནི་ཁོས་གི་འོ་ད་ཁྱེད་རང་རོཌ་ལ་རྒྱུགས། ཨ་ནི་རོཌ་ལ་མི་སུ་ཡིན་ན་གི་ཨ་ནི་ངས་གི་གུ་གུལ་ནང་ལ་ཌའི་རེག་ཕོན་དེ་ཀཊ་མ་བྱས་ནས་ཨ་ནི་ཁྱེད་རང་དཀྱིལ་མ་གི་བ་ཊན་དེ་ཨོ་ཀེ་བྱས་ནས་ཨ་ནི་དེ་ཚང་མ་སི་ཀི་རིན་ནང་སླེབས་ཀྱི་རེད། ཨ་ནི་དེ་ཇི་པེ་ནང་ལ་རྒྱུགས་ལབ་ནས། ད་སོ་སོ་ཤེས་ད་ཤེས་ཀྱི་ཡོད་རེད་ད་ར། ཡིན་ན་ང་ཤེས་ཀྱི་མེད་ལབ་ནས་ཁོས་ང་འདྲ་ལབ་ཀྱི་འདུག་རེད། ན་ང་ཤེས་ཀྱི་མེད་ལབ་ནས་བསྡད་ཡིན་པ། ཁོས་གི་བྱས་ལ། ངས་གི་ད་ང་བུ་མཉམ་དུ་སྐད་ཆ་བཤད་ཚར་བའི་རྗེས་ལ། དེ་རྗེས་ལ་ཡིན་གྱི་ཁོ་ཕོན་སླེབས་སོང་། ངས་ཕོན་བཀྱག་མེད། ང་ཆེ་བུ་མཉམ་དུ་སྐད་ཆ་བཤད་ནས་ངས་ཁོ་འཁྲུག་པ་ཅིག་རྒྱག་དགོས་བསམ་སོང་། བོའི་སི་རི་ཀོར་ཌིང་འཁྲུག་པ་ཅིག་རྒྱག་དགོས་བསམ་སོང་། ངས་ཕོན་བཏང་ཡིན་པ། ཕོན་བཀྱག་མ་སོང་། ཁོ་ང་ཕོན་ཅིག་སླེབས་སོང་། བཀྱག་ག་འགྲོ་བ་ད་ཨ་ནི་ཁོས་ཕོན་ཀཊ་བྱས། དེ་རྗེས་ལ་ཨ་ནི་ཁོ་ལ་ནམ་བར་ནས་ཕར་ཕོན་བཏང་ཡིན། ད་ཁོ་ཕོན་འགྲོ་གི་མི་འདུག་ད་ལྟ་ཡིན་ན་ནམ་བར་དེ་ལ་ད་རིང་ཕལ་ཆེར་ཁོ་ང་འགྲོ་གི་ཡོད་ས་རེད། ག་ཅེ་ནམ་བར་དེ་ལ་ཕར་ཕོན་བཏང་བ་འདྲ་བོ་ཅིག་ཡིན་ན་ཝ་ཊི་སེབ་ནས་ཀོ་ལིང་ནང་ནས་མ་གཞི་འགྲོ་གི་མི་འདུག་ར། སན་དིབ་ཝར་མ་ལབ་བྲིས་འདུག་ཨ། མིང་དེ་ལ་མི་འདྲ། ཨ་ནི་ཁོ་རང་གི་ཇི་པེ་ནམ་བར་དེ་ལོགས་ཀ་ཅིག་སྤྲད་སོང་ང་ལ་ར། དེ་པེ་ངས་གི་བཏང་བ་ཨ་ཅག་གི་ར། དེང་སང་ཨིན་ཊར་ནེཊ་མགོ་སྐོར་བཏང་གི་འདུག་ཡ། ཡུལ་གཞན་ན་ཚོ་ཕྲུ་གུ་རེབ་ཀེ་སི་ལ་ཟིན་ཡོད་ལབ་ནས་ཡ་ཡུལ་སྡུག་ཅག་རེད་ཤག་ཕ་མ་ལ་བེད་ཁོ་རང་པེ་ཤ་དང་པེ་ཤ་སྒང་ལ་སྙིང་ཁོ་རང་ཨ་ལོ་ཁོ་རང་རྒྱག་ནས་ང་ནི་ཁོ་ཚོ་གསུམ་མདང་དགོང་མཚན་གང་གཉིད་ཁུག་མ་སེམས་པ་སེམས་ཁྲལ་གྱི་ད་ལྟའི་གཟུགས་པོ་ཚང་མ་འདར་སིག་རྒྱག་གི་འདུག་སྐད་ཆ་དེ་ཐོག་ལ་ཨ་ཅག་ཨོ་ཇི་པེ་ནམ་བར་དེ་བཏང་སོང་ཨ། ནམ་བར་དེ་བྱས་གྲངས་ཀ་བརྒྱབ་དུས་ནམ་བར་11་འདུག་ཨ། ཨ་ཅག་དེ་དོ་སྣང་སྤྲད་ཡོད་མ་རེད། མི་སེམས་པ་དངངས་སྐྲག་གི་མི་འདུག་ངས་བྲིས་བྲིས་ལབ་བསྡད་འོ་ལག་པ་གི། ཨ་ནི་དེ་ཝ་ཊི་སེབ་ནང་བཏང་ན་ཕལ་ཆེར་འགྲོ་གི་ཡོད་ཟེར། ཁོ་ཚོ་ནམ་བར་ཚང་མ་ཝ་ཊི་སེབ་སྒང་ལ་ཡོད་འདུག་ཨ། ཀོ་ལིང་འགྲོ་གི་མི་འདུག་དེ་ཨའུཊ་ཨོཕ་ཀན་ཊི་རི་ཡིན་ཟེར་རེད་ཕལ་ཆེར། ཉི་མ་འགྲོ་ན་ད་ཁྱེད་རང་བེང་ནས་ཨོ་ཕར་རག་ཤག་ཨ་ནི་ཁྱེད་རང་གི་དེ་སིམ་སྒང་ལ་དེ་རག་ཤག་ལབ་ནས་ད་འདྲ་ལབ་དེ་ད་མི་ཚང་མ་དེ་ག་ལ་ཅང་ཉེ་ཚ་ཚུ། ཨ་ནི་དེ་མི་ཚང་མ་དེ་ལབ་ཐུབ་ཀྱི་མ་རེད། ད་ག་ཚོད་དེ་སྐད་ཆ་ག་ལ་ཨིག་ནོར་བྱས་ནས་ཡ་མེད་བཏང་གི་ཡོད་ར། ང་ཚོ་སུ་གཅིག་གིས་དེ་བྱེད་དགོས་མ། མི་ཚང་མ་དེ་མི་སྤྱང་པོ་རྙེད་ཚར། ད་དེང་སང་ག་ལ་ད་སོ་སོ་སྤུ་གུ་ཡོད་ན། ད་མེན་སོ་སོ་སྤུ་གུ་གང་ལ་མི་འདྲ། སྤུ་གུ་ཡིན་ནའི་ཕ་མ་ལ་ལབ་དུས་ཐོག་ལ་མི་འདྲ། ཕོན་ནམ་བར་ཕོན་བཏང་ན་ཕོན་བཀྱག་ཟེར་ར། ཨི་མར་ཇེན་སི་ག་ཨིན་འདྲ་ག་རེ་ཡིན་ནའི་ཡོང་མ་སྲིད་པ་མ་ཤག་ད་དཔེ་ཆ་བཞག་ན་ངའི་སྤུ་གུ་འདྲ་བོ་མདང་དགོང་ཌིའུ་ཊི་ལ་ཡོད་རེད། ཕོན་བཀྱག་མ་ཐུབ་པ་བྱས། ངས་ཕོན་བཏང་ཁོ་ཌིའུ་ཊི་ལ་བྱས་ཕོན་བཀྱག་མ་ཐུབ་བྱས་བྱས་ལ་ཕར་ཚུར་ནས་བརྒྱུད་ནས་ཁོ་རང་ཚོ་ཕར་ཚུར་བརྒྱུད་ནས་རྩད་གཅོད་བྱེད་དུས་མ་ལ་ཨ་ནི། སྤུ་གུ་དེ་ཆེད་ལ་བདེ་བོ་འདྲ་བོ་རེད་ཤག་ཁོ་ཁག་པོ་ཅིག་མི་འདུག་ཁག་པོ་ཅིག་ཆགས་མི་འདུག་ར། ཡིན་ནའང་མི་དེ་གི་མཉམ་དུ་ལ་སྐད་ཆ་མ་བྱུང་ན་ཕ་མ་སུས་ན་དངངས་སྐྲག་གི་པེ་ཤ་བཏང་མ་སྲིད་པའི་མ་རེད་པ། དེང་སང་དེ་འདྲས་བྱས་ནས་ཡང་མགོ་སྐོར་བཏང་གི་འདུག་ལ་ཡིན།